ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་མཉེན་ཆས་འདི་ལ་ད་དགོས་ངེས་ཀྱི་རྒྱུ་ཆ་རིགས་མ་འདྲ་བ་གསུམ་ཡོད་པ་གི་ནང་ནས་ད་འདྲ་པར་གི་ཚན་པ་དེའི་ནང་ནས་ད་འདྲ་པར་འཚོལ་ཞིབ་བྱེད་སྟངས་དང་འདྲ་པར་སྒྲིག་སྦྱོར་བྱེད་ས་གི་མཉེན་ཆས་ཀྱི་སྐོར་དེ་ངོ་སྤྲོད་ཟིག་བྱེད་ཀྱི་ཡིན། དེ་དང་པོ་དེ་འདྲ་པར་སྒང་ལ་གཅིག་ནས་འདི་ན་ང་ཚོ་འདྲ་པར་ནང་ང་ད་ངས་བཟོས་པའི་མཉེན་ཆས་འདི་ལ་དགོས་ངེས་ཀྱི་འདྲ་པར་གི་རིགས་དེ་འདི་ན་ཡོད་རེད་ཟེར། འདི་དག་རེད་ཟེར། ཡིན་ན་ཡང་ཁྱེད་རང་གི་རིགས་གང་བཟོ་གི་ཡོད་པ་དེ་ལ་བརྟེན་ནས་ད་བརྗོད་ནང་དོན་དང་མཐུན་པ་གི་འདྲ་པར་རིགས་འདྲ་མིན་སྣ་ཚོགས་ཅིག་འཚོལ་དགོས་ཐུབ་ཀྱི་ཡོད་རེད། དེ་འདི་དེ་འཚོལ་སྟངས་ཀྱི་རྣམ་པ་དེ་ག་རེ་ག་འདྲ་ཟིག་བྱས་ནས་ཐབས་ལམ་འདྲ་འདྲ་བོ་བེད་སྤྱོད་གཏོང་དགོས་ཀྱི་འདུག་ཟེར་ན། ང་ཚོ་འདི་Microsoft Edge ཟེར་བ་དེ་དེ་གི་ནང་ལ་ཕེབས། དེ་ནས་ད་སོ་སོ་གི་གང་འདི་བེད་སྤྱོད་གཏོང་ན་འགྲིག་གི་ཡོད་ར། དེ་འདྲ་བྱས། དེ་ནས་ངས་འདི་དཔེར་ན་ཁར་ཊུན་ལབ་ན་འདི་ང་ཚོ་གི་ཏོ་ཧྭ་ཕིན་ཟེར་བ་རྒྱུ་དེ་རེད། ད་དེ་གི་རྒྱ་སྐད་གི་ཞུ་བ་ཡིན་ན། ཨོ་དེ་གི་དང་ནི་ད་གཡག་ད་བདག་པོ་པར་གི་བདག་པོ་འདྲ་འདྲ་མེད་ས་བོ་དེ་འཚོལ་ཤོག་ཟེར། ཨོ་དེ་ཅིག་ང་ཚོ་དེ་ན་ཡོང་གི་འདུག་དེ་ནས་འདྲ་པར་གི་སྡེ་ཚན་གི་མགོ་ལ་ཅིག་མནན་དགོས་གི་ཡོད་ར། དེ་འདྲ་ཡིན་དུས་ན་ད་འདི་ནས་གཡག་གི་རིགས་སྣ་མིན་སྣ་ཚོགས་ཅིག་སླེབས་འདུག་དེ་འདྲ་ཡིན་ན་ང་ཚོ་གཡག་འདིའི་སྒང་ལ་ཅིག་མནན་པ་ཡིན་ན། ད་འདི་དང་འདྲ་བོའི་གི་ད་གཡག་གི་རིགས་རྣམ་པ་སྣ་ཚོགས་སུ་སོ་སོ་ཡོང་འདེབས་སུ་ཅིག་ཆོག་གི་འདུག་དེ་ཅིག་དེ་ནས་ད་འདི་དགོས་ཀྱི་ཡོད་པ་ཡིན་ན་འདི་ན་མགོ་ལ་མདའ་རྩེ་བཞག་ནས་གཡས་གནོན་དུ་བྱས་པ་ཡིན་ན་ཨ་ནི་ཉར་ཚགས་ཀྱི་ཚན་པ་དེ་ཡིན་གི་འདུག་དེ་འདྲ་ཅིག་དེ་ནས་ཉར་ཚགས་བྱེད་དགོས་ཀྱི་ཡིན་ན་འདི་ལྟ་བ་ཡིན་ན་འདི་ནས་ང་ཚོ་གི་ཉར་ཚགས་བྱས་དེ་ནས་རྣམ་པ་དེ་འདེམས་ཆོག་གི་འདུག་འདི་JPEG རེད་འདུག་པར་དེ་འདྲ་ཡིན་དུས་ན་ཡང་ང་ཚོ་གི་བེད་སྤྱོད་གཏོང་ཡ་ལ་ཡག་པོ་ཡོད་རེད། གཏོང་ཐུབ་ཀྱི་ཡོད་རེད་ཟེར། དེ་ཅིག་དེ་ག་ནང་བཞིན་གྱི་ད་ང་ཚོ་གི་འབྲོག་ཁྱི་དང་། དེ་ནས་རྟ་དང་ལུག་ག་རེ་འཚོལ་དགོས་ཀྱི་ན་འཚོལ་སྟངས་འདི་གི་རྣམ་པ་གི་ཐོག་ནས་འཚོལ་ཐུབ་ཀྱི་ཡོད་རེད། དེ་ཅིག་དེ་ནས་ང་ཚོ་གི་པར་དེ་ཚོ་ཡང་སྒྲིག་སྦྱོར་བྱེད་དགོས་ཀྱི་ཡོད་རེད། ད་དཔེར་ན་པར་གྱི་རྒྱབ་ལྗོངས་ལེན་ཡ་ལ་སོགས་པ་ད་ཡང་དེ་ཡང་ཐད་ཀར་གཏུབ་ཡ་ལ་སོགས་པ་དེ་འདྲ་ཅིག་དགོས་ཀྱི་ཡོད་དུས་ན་དེ་བྱེད་ས་གི་མཉེན་ཆས་ཟིག་Photoshop འདྲ་བོ་ཅིག་ཡོད་རེད། ད་Photoshop ཡིན་ན་ཉོ་དགོས་ཀྱི་ཡོད་རེད། འདི་ཡིན་ན་ཉོ་དགོས་ཀྱི་ཡོད་མ་རེད། རིན་པ་སྤྲད་མ་དགོས་པ་དང་། མ་ཚད་ཀྱི་ཨ་ནི་བོད་སྐད་ནང་ནས་བེད་སྤྱོད་གཏོང་ཆོག་གི། བོད་ཡིག་ནང་ནས་བེད་སྤྱོད་གཏོང་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ན་འདི་Photopea ཟེར་བ་དེ་རེད། དེ་ནས་འདི་གི་online ཟེར་ཡ་འདི་ཁོ་རང་ཕབ་ལེན་བྱེད་དགོས་ཀྱི་ཡོད་མ་རེད། ང་ཚོ་དྲ་རྒྱའི་སྒོ་ནས་བེད་སྤྱོད་གཏོང་ཆོག་གི་ཡོད་རེད། འདི་ཁོ་རང་བོད་ཡིག་ནང་ང་འཆར་འདུག་འདི་བོད་ཡིག་ནང་ནས་ད་སྐད་རིགས་གཞན་གྱི་ནང་བསྒྱུར་དགོས་ཀྱི་ཡོད་པ་ཡིན་ན་འདི་བོད་སྐད་ནང་ནས་ད་འདི་སྐད་ཡིག་ཟེར་བ་དེ་དེའི་ནང་ནས་ད་རྒྱ་ཡིག་དབྱིན་ཇི་ལ་སོགས་པ་ག་རིགས་ནང་བསྒྱུར་དགོས་ན་བསྒྱུར་ཆོག་གི་ཡོད་རེད། དེ་ཅིག་དེ་ནས་འདྲ་པར་ལེན་དུས་ན་ཡིག་ཆ་ཟེར་ས་དེའི་ནང་ལ་སོང་། ཁ་འབྱེད་ཟེར་བ་ཟེར་རྒྱུ་དེའི་གི་སྒང་ལ་ཅིག་མནན། དེ་ནས་ཁྱེད་རང་གི་འདྲ་པར་གང་ན་ཉར་ཚགས་བྱས་ཡོད་ན་དེ་ནས་སོང་ནས་ད་འདྲ་པར་དེ་ལེན་དགོས་ཀྱི་ཡོད་རེད། དེ་ལེན། ང་ཚོ་གི་དཔེ་མཚོན་གྱི་ཆེད་དུ་རྟ་དེ་ལེན་བཞག་དེ་རྟ་དེ་བླངས་ཡིན་ན་རྟ་དེ་གི་འདྲ་པར་གི་རྒྱབ་ལྗོངས་འདུག་རྒྱབ་ལྗོངས་མེད་པ་བཟོ་དགོས་ཀྱི་ཡོད་དུས་ན་ང་ཚོ་གི་འདི་ན་ཨ་ནི་པུར་རྩེ་ཟེར་ན་ཟེར་རྒྱུ་དེའི་སྒང་ལ་ཅིག་མནན། དེ་ནས་འདི་ན་Magic སྲིབ་ཆས་ཟེར་བ་ཅིག་འདི་ང་ཚོ་གི་ད་རྫུ་འཕྲུལ་གྱི་སྲིབ་ཆས་ཟེར་ན་འདྲ། ད་དེ་འདྲ་བོ་གི་འདུག་དེ་ཅིག་མནན། འདི་གི་རྒྱབ་ལྗོངས་སྒོ་ཅིག་མནན་ན་མེད་པ་ཆགས་འགྲོ་གི་འདུག་དེ་ཅིག་དེ་ནས་ཡང་དཀར་རོ་ལྷག་དེ་ས་གི་རང་མདའ་རྩེ་བཞག་ནས་དེ་གའི་སུབ་དགོས་ས་ཚང་མ་ད་ཅིག་མནན་ན་ཁོ་རང་གི་གཙང་མ་སུབ་འཇོག་གི་འདུག་དེ་ནས་དེ་ཅིག་ནས་ད་རང་གི་འདིའི་སྒང་ལ་ཚོན་མདོག་སྣོན་པ་རྒྱག་དགོས་ན་ག་རེ་བྱེད་དགོས་ན་སྒྲིག་སྦྱོར་གི་ལ་སོགས་པ་དེ་ག་ད་རང་གི་འདོད་པ་ལྟར་དུ་སྒྲིག་སྦྱོར་བྱེད་ཆོག་པ་རེད། ཡིན་ན་ཡང་ད་ལག་ཆ་ཚང་མ་འདི་ནང་མ་ར་ཡོད་རེད། དེ་སུ་རང་ཉིད་ཀྱི་ད་དེ་གི་ལག་རྩལ་དེ་སྦྱོང་དགོས་གི་འདུག་དེ་འདྲ་གཅིག་བྱས། ད་འདི་Photoshop བེད་སྤྱོད་གཏོང་ན་ཆོག་གི་ཡོད་རེད། གལ་སྲིད་ཡོད་པ་ཡིན་ན། དེ་ཅིག་དེ་ནས་ད་ཡང་ང་ཚོ་འདི་ནང་ལ་ཡི་གེ་གི་རིགས་ཅིག་འདུག་འདྲ་པར་ཡི་གེ་དེ་གཡག་ཟེར་བ་འདྲ་བོ་དང་ཀ་ཟེར་བ་དེ་འདྲ་བོ་ཡིན་དུས་ཡ་ཟེར་བ་དེ་འདྲ་བོ་ཡིན་དུས་ན། ང་ག་བ་ནས་བསྒྲིགས་ཡོད་རེད་ཟེར་ན་ངས་PPT ཟེར་བ་རྒྱུ། PPT ཟེར་རྒྱུ་དེའི་ནང་ནས་བསྒྲིགས་ཡོད་རེད། ད་འདི་གཡག་ཟེར་བའི་ད་འདི་ན་བྲིས། དེ་གི་འདི་སྒང་ལ་དེ་ཅིག་དེ་ནས་མདའ་རྩེ་གཡས་གནོན་བྱས་པ་ཡིན་ན། འདི་ན་Save as Picture ཟེར་རྒྱུ་དེ་ཉར་ཚགས་པར་ནང་བཞིན་ཉར་ཚགས་བྱེད་ཟེར་རྒྱུ་དེའི་སྒང་ལ་ཅིག་མནན། དེ་ནས་སོ་སོ་གི་cursor ཟེར་དགོས་ད་རྣམ་པ་དེ་རང་གི་འདེམས་གསེས་བརྒྱབ་ནས་དེ་ནས་གང་ན་ཉར་དགོས་གི་ན་དེ་ད་ཉར་ཚགས་བྱས་ན་འགྲིག་གི་འདུག་ཟེར། དེ་ནས་བོད་ཡིག་དེ་ཚོ་ག་རེ་བྲི་དགོས་གི་ན་དཔེ་མཚོན་འདི་གི་བྱེད་དགོས། དེ་འདྲ་ཅིག་ད་ང་ཚོ་གི་པར་འཚོལ་ཞིབ་བྱེད་སྟངས་དང་སྒྲིག་སྦྱོར་བྱེད་ས་གི་ལག་ཆ་གི་རིགས། ཨ་ནི་འཚོལ་སྟངས་གི་ཐབས་ལམ་དེ་ཨ་ནི་དེ་ཙམ་གྱིས་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་བྱེད་གི་ཡིན། ཐུགས་རྗེ་ཆེ།